ལགས་སོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དང་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གཟའ་ཉི་མ་བྱས་ར། ད་དེ་རིང་ཞོགས་ཀས་ཇིམ་ཡོད་མ་རེད། ད་ང་ཇིམ་འགྲོ་ནས་ད་ཁ་ཚིག་ད་བདུན་ཕྲག་གཅིག་ཙམ་འགྲོ་འདུག་ར། ད་བདུན་ཕྲག་གཅིག་ལ་ན་བདུན་ཕྲག་གཅིག་ན་ནང་ལོགས་ལ་འདུག་ད་ཉི་མ་གང་ཚ་ད་འགྲོ་ཡ་རག་མ་སོང་། ཁ་ཚིག་འདུག་ཁ་ཚིག་མི་གི་སྐད་འབོད་འགྲོ་དེ་བྱས་ཡང་འདི་བ་ལ་ལས་ཀ་འགྲོ་དོན་ཕྱིན་ནས་འདུག་ཡིན་ན་ད་བདུན་ཕྲག་གཅིག་འདུག་ཕྱིན་རྫོགས་སོང་ར། ཨ་ནི་ད་དེ་རིང་གཟའ་ཉི་མ་ད་འདི་ལ་ཏིས་ཤིག་ཟ་ཁང་ནང་ཏིས་ཤིག་ཡ་མ་ལས་ཀ་འགྲོ་དོན་གུ་རེད་དོ། ཨ་ནི་ད་མཉམ་དུ་ད་ན་ང་འདི་ལ་འདི་བཟོས་དུས་ཡ་ཁང་པ། འདི་ལ་འདི་འདྲའི་འགྲོ་ཅིག་ད་རྗེས་ལ་ཆར་པ་འགྲོ་རྒྱག་ཨ་འདྲ་བྱེད་དུས་ཡམ་ད་སྐེམ་ན་ཡར་ནང་ལ་འགྲོ་ཡ་དཀའ་ལས་ཁག་དོ། འདི་གི་འདི་ལ་བསྡད་ས། ཨ་ནི་འདི་ལ་ད་མི་ལག་ད་བཟོ་དགོས་ཅིག་དུག་ལོག་བཞག་ས་ད་ཅ་ལག་བཞག་ས་འདྲ་བོ་བྱས་ར། འདིའི་ནང་ལོགས་ལ་ད་འདི་ལྕགས་ཤོག་གི་བྱས་ར། ནང་ལོགས་ལ་དེ་མཐའ་ཚང་མ་པི་ལེ་ཝུཌ་ག་ཡིན་པ། པི་ལེ་ཝུཌ་ག་ཨ་ནི་འདི་ག་ལ་པིའུ་པི་ཁར་ས་དེ་པུ་ཏིང་བྱུག་ཚོན་བཏང་ཅིག་ར། ཨ་ནི་འདི་སྒང་ལ་སི་ལིང་ཅིག་བཏང་ཡིན་པ། ད་རྗེས་ལ་ད་ང་ར་ནང་དུ་ཡར་འགྲོ་ངེས་མ་འགྲོ་ན་འགྲོ་མ་ཐུབ་ན་ར་ད་ག་ར་བསྡད་ས་འདྲ་བོ་ཅིག་ཨ་ནི་འདྲ་བོ་ཅིག་བཟོས་ཡིན་ད། ད་དེ་རིང་དངོས་གནས་ཀྱི་ད་འདི་གང་གི་པིའུ་པི་ག་ངེས་དེ་ཡོང་གི་ཡིན་ལ་སོ། ཁ་ཚིག་ད་ཡང་དེ་རིང་ཡོང་གི་མེད་ལ་སོ་ད། འོ་འདི་གི་ད་དེ་དེ་མི་འདུག་ཨ་ནི་ཨ་འདྲ་འགྲོ་གི་རེད། ཨ་ནི་དེ་རིང་ཨ་འདྲ་འགྲོ་ཏིང་ཏིང་ཆེ་བ་ར། ད་དེ་ན་དེ་ཚོ་ལ་གཞིས་ཆགས་ལ་གནམ་གཤིས་དེ་ཚོ་ན་ཨོ་སི་འགྲོ་གི་འདུག་ད། ད་ཅིག་ཆར་པ་རྒྱག་འགྲོ་རྒྱག་འགྲོ་ཅིག་ཆར་པ་རྒྱག་ཐུབ་མི་འདུག་གཞིས་ཆགས་ལ་ད་ཅིག་ག་ལ་འོ་ད། ཆར་པ་འགྲོ་སིབ་སིབ་འགྲོ་ཏིས་ཅིག་རྒྱག་གི་འདུག་ར། སྐར་མ་50་ཅིག་རྒྱག་གི་འདུག་ར། ཡང་ཆད་འགྲོ་དེ་ནི་ཚར་ཤི་འདི་ད་ཅིག་ཆར་པ་ཚོ་ཡག་པོ་རྒྱག་ཐུབ་མི་འདུག་སྤྱིར་བཏང་གི་ནམ་རྒྱུན་ད་ང་ཚོ་གཞིས་ཆགས་ལ་ཞིང་ཁ་བཏབ་པའི་གི་དུས་ཚོད་འདི་ལ་ཨ་ནི་ཆར་པ་ཚོ་ཏིས་ཅིག་དཀོན་པོ་འགྲོ་ཆགས་ཨ་འདྲ་འགྲོ་ཆགས་ཡ་འགྲོ་བྱེད་འགྲོ། འོ་འདི་གི་ད་ཆར་པ་ཚོ་མ་རྒྱག་ཕྱིན་ད་ཆར་པ་ཚོ་འདི་ཕྱིན་ན་ང་ལ་དཀའ་ངལ་ཡོད་ད། འདི་ལ་ཆུ་ས་འོག་ནས་ཆུ་འཐེན་བཞག་ར། ད་འདི་ཆར་པ་མ་རྒྱག་འདི་ནས་ཕྱིན་ན་འོ་ས་འོག་ཆུ་དེ་སྐམ་འགྲོ་གི་ས་ར་ཡ། ནི་ཆུ་དེ་སྐམ་ད་ཆུ་དེ་ནས་སླེབས་རོགས་མ་བྱེད། ཨ་ནི་ད་ཆུ་རྟག་པར་དེ་ནས་ཉོ། ཨོ་ཡ་གོ་ཝིན། आज पानी छोड़ा? हाँ, ऊपर फुल हो गया। कितना मिनट छोड़ा पानी? पक्का? पक्का है ना? འདི་གི་ད་ཆུ་ཏིས་དཀའ་ངལ་འགྲོ་ཁྲིད་དུ་ར། ཨ་ནི་ཆུ་ད་མཚམས་མཚམས་སུ་དེ་ཆུ་ད་ག་རང་ཉོ་གི་ཡོད་དེ། དེ་སྔོན་ལ་རྒྱ་གར་འགྲམ་ནས་ཉོ་བསྡད་ཀྱི་ཡོད། ཁོ་སྒོར་མོ་1000་ལེན་གྱི་འདུག་ད་ཐ་ན་ཁ་སི་ང་ཚོ་ཁྱེའུ་ལས་ཀྱི་ད་ལྟ་འདི་ལ་ང་ཚོ་བསྟན་འཕེལ། ཁོ་འགྲམ་ད་དེང་སང་ལེན་གྱི་ཡོད། ཁོ་ས་ལ་ཨ་ནི་སྒོར་མོ་900་བྱིན་ནས་སྒོར་མོ་100་ཙམ་ད་ཁེ་བཟང་རག་གི་འདུག་འོ་འདི་ཆུ་ཡག་པོ་འདུག་ར། ཨ་ནི་འོ་འདི་ནས་ལེན་དེ་བྱས། ད་འདི་བཞིན་ད་ཆར་པ་མ་རྒྱག་ན་ར་དཀའ་ངལ་དཔེ་འདུག་ད་སྙིང་རྗེ་ཞིང་པ་ཞིང་པ་ལ་ད་དཀའ་ངལ་ཡོད་རེད། ང་ལ་འདི་ལ་ད་ཅིག་ས་འོག་ནས་ཆུ་དེ་ཚོ་འཐེན་རོགས་མ་བྱེད། ད་ང་གཅིག་པུ་ཅིག་མ་རེད། ད་འདི་པ་ལ་ས་འོག་ནས་ཆུ་འཐེན་རྒྱུ་དེ་ཚོ་མང་ཆེ་ལ་དཀའ་ངལ་ད་ག་ར་འཕྲད་ཀྱི་ཡོད་དྲན་འདུག་ར། ག་ཅི་ལབ་ན་ད་ཆར་པ་མ་རྒྱག་མ་རྒྱག་མ་རྒྱག་བྱས་ན་ར་ད་ས་འོག་ལ་ཆུ་དེ་སྐམ། ཨ་ནི་ཆུ་འཐེན་མ་ཐུབ། ཨ་འདྲ་བྱས་ན་ད་ཏིས་ཅིག་དཀའ་ངལ་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཅིག་འཕྲད་དེ་ཞིག་ད། ལགས་སོ། ད་ཨ་འདྲ་འདྲ་བོ་ཅིག་རེད། ད་ད་ལྟ་དེང་སང་ད་དམིགས་བསལ་ད་ག་ལ་བར་ད་ཨ་འདྲ་འདྲ་བོ་ད་ཅིག་བརྙན་ཐུང་འདྲ་བོ་ཅིག་བཟོ་དགོས་དྲན་ན་ཅིག་བཟོ་ཡག་གི་དུས་ཚོད་མེད་འགྱོ་འདྲ་བོ་བྱས། ཨ་ནི་ཅིག་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ནས་ཨ་འདྲ་འདྲ་ལྷག་འགྲོ་ཡ་བྱས། ཨ་འདྲ་འདྲ་བོ་ཆགས་འགྲོ་འདུག་ད་འདི་ངས་ག་ཅིག་འཚོལ་གྱིན་ད་འདི་ལ་ད་དེ་ཚོ་ཆེན་པོ་འདྲ་བོ་ཆགས་ཤག་ད། ད་པ་པི་ཡ་དེ་ཚོ་འོ་ཆེན་པོ་འདྲ་བོ་ཆགས་ཤག་ད་འདི་ད་རྩ་བ་ཡོད་སྦོམ་པོ་ཆགས་ཤག་ད་འདི། པ་པི་ཡ་ག་ཅིག་ད་ཁ་ཚིག་ཁོ་གི་འདུག་པ་ཅིག་ལ་འདི་ཅིག་བཏབ་རེད་འདི་ཁོ་གི། པད་ཚལ་འདྲ་བོ་བཏབ་འདི་བྱས་རེད་ད་སྐྱེ་མི་འདུག་ད། ད་འདི་ལ་ཡང་དཀའ་ངལ་ཅིག་ང་འདི་རེད་ད། ཡང་འདི་འོག་ལ་ད་ང་ཚོ་གསང་སྤྱོད་ཀྱི་འདི་འདུག་ས་ད་སེབ་ཊིག་ཊེང་ལབ་ཀྱི་ར། ད་འདི་སྔོན་མ་རྒྱ་གར་དུ་ཡ་ཡི་ཆུང་ཆུང་བཟོས་ཡོད་ཟེར་ད། འདི་གང་ཚ་ཁང་ད་ད་ནི་གསང་སྤྱོད་འགག་བྱེད་བསྡད་ཡོད་ད། འོང་འདི་དཀའ་ངལ་ད་ཡ་ཡི་དཀའ་ངལ་འཕྲད་དུ་ཟེར་ན་ད་ང་ལ། ད་འདི་གང་ག་རེ་བྱེད་དགོས་ན་མགོ་མ་ཚོས་བསྡད་ཡོད་ད། འདི་ནི་འདི་ནང་ལོགས་ལ་ད་ཡ་ཡི་ཆུང་ཆུང་བཟོས་ཡོད་ཟེར་ད། ཨ་ནི་འདི་མགྱོགས་པོ་ཁེངས་སོང་། ལོ་གཅིག་ནང་ལོགས་ལ་ཁེངས་སོང་གི་ད་འདི། འདི་བི་ད་ཟ་ཁང་འདི་བར་འདིར་ད་དཀོན་མཆོག་གསུམ། ओए, इधर ये लगा है ना, ये क्या हो गया अभी? जो पहले बॉक चॉय लगा है ना, आ रहा है? कहाँ? कहाँ आ रहा है अभी? कौन से? ये नहीं, ओए। ऐसे ही आता है पहले ये। हाँ? ऐसे ही आता है। ये तो वही घास जैसे है ये तो। ऐसे आता है। अच्छा, इसमें बॉक चॉय और क्या लगा है? बाकी क्या लगा था? धनिया है वो। हाँ? बॉक चॉय, धनिया हुआ। धनिया। क्या बोलते हैं? स्प्रिंग ऑनियन नहीं लगा है? स्प्रिंग ऑनियन इधर लगा। कहाँ आ रहा है? कौन सा है? अभी कुत्ता कहाँ? कर दिया, नहीं पता चल रहा है। पानी डाले, इसमें पानी नहीं डाले, कहाँ आएगा फिर? नहीं, बारिश हो रहा है ना अभी। क्या है, बारिश इतना कहाँ हो रहा है? दिखता फिर तो। Afternoon, morning ཚེ་ད། འདི་རེད་ད། ངའི་ཚེ་ཀིང་བདག་པོ་ཁོ་རང་རེད་ད་དེ། ཝ་དེ་བདེ་ཐང་ད་བདེ་ཐང་ག་འདྲ་བདེ་ཡ་ཅིག་ད། क्या स्टाइल में बैठा है ये। ཡ་རྣམ་པ་ཚོ་རྒྱལ་ཏིང་ཏིང་བྱེད་གོ། ད་དེ་འདྲ་དེ་ཚོ་ལ་ཨ་འདྲ་འགྲོ་རེད། ཨོ་ད་དེ་རིང་དེ་གཞིས་ཆགས་གནམ་གཤིས་ཡང་དེ་སྐྱིད་པོ་འདྲ་ཞིག་སྟོན་སོང་། ད་གི་ཆར་པ་སིབ་སིབ་འདྲ་ཞིག་བབས་སོང་ཨ་ཇོ་རིན་པོ་ཆེ་ལ། ཡིན་གི་དེ། སོབ་སོབ་ཅིག་ནས། དེ། ལྷག་པ། ད་དེ་རིང་ཊུ་རི་སི་ཊི་ཉུང་བ་སོ། ནམ་རྒྱུན་དང་འདྲ་གི་མི་འདུག་ད། ཨ་ནི་ངས་ད་རྣམ་པ་ཚོ་ལ་དེ། འདི་སྟོན་ར་ཁ་ས། ཧི་མ་ལ་ཡ་སི་ཊོར་ཡང་ཅ་ལག་གསར་པ་དེ་མང་པོ་ཞིག་སླེབས་འདུག་ཡང་ད། ད་ད་ལྟ་དུས་ཚོད་ལ་དགོས་ཡ། ཆ་ཁེབས་དང་ཁ་སུ་འགྲོ་དེ་ཞིག་དང་དེ། གཅིག་ཀོ་ལི་ཊི་གཅིག་རྒྱུ་ཆ་དེ་འདྲའི་གཅིག་ལ་ཞིག་ར་ཨ་ནི་གཅིག་དེ་འདྲའི་འགྲོ་གཅིག་བྱས་ར། འདི་ལ་གཅིག་འདུག་ད་དེ། འདི་ཡང་ཆ་ཁེབས་ཏིས་ཀོ་ལི་རྒྱུ་ཆ་ཏིས་ཡག་འདུག་གས་དེ། ཡག་པོ་འདུག་གས་ཏིས་མཐུག་པོ་འགྲོ་བྱས། ཡག་པོ་འདུག་བྱས་ཨ་ནི་འདི། ད་བི་ཛི་རེད་དེ་རིང་སྙིང་རྗེ། གཟའ་ཉི་མ་དང་ཚོང་རྒྱག་དང་མ་རྒྱག་རྒྱག་ར་ཐང་ཆད་དེ་ཞིག་ལ་ཚོང་པས། ཏིས་གོ། འདི་ཀམ་བལ་འདི་ལས་ཤི་ད་ད་དེ་ན་ང་ཚོས་ད་གཞིས་ཆགས་ལ་ཡང་ཆར་པ་དུས་ཚོད་འདི་ལ་ཡང་ཅིག་གྲང་མོ་ཡོད་དེ་ཉིན་འགྲོ་ཡང་གནམ་གཤིས་ཚ་བ་ཡོད་དེ་ཉིན་འགྲོ་བྱས་འདི་ཚོ་གྱོན་ཏག་ཏག་འགྲོ་བྱས་ཏྲབ་ཏྲབ་འགྲོ་བྱས་ར། ཡག་པོ་འགྲོ་བྱས་འདུག་ད་ད་འདི་ལ་ཅ་ལག་གསར་པ་དམིགས་བསལ་གྱི་དེ་འདྲ་བེད་སོགས་ཀྱང་ཡོད་ཡག་པོ་ཞིག་ལས་ཤི་དེ། ཨ་འདྲས་འགྲོ་ཞིག་ཏོ། ད་དེ་ཡིན་ཆ་ཕུལ་ཡོད་རེད་ཞིག་ཏོ། དེ། མཚོ་མོ་འདི་ལ་འགྲིག་ནི་ཤ་ཡོད་ད་ཏོ། དེ། དེ། ཨ་ཙི། སྙིང་རྗེ་མོ་འདུག་ཡ། ཏིང་ཡིན་ཡ་འདི་འདི་ཚང་མ་འདུག་ཏིང་བདུན་ཚ་གཅིག་ག་ཅིག་ཚད་རེད་ཞིག་ཏོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ལ་ཏིང་བདུན་ཚ་གཅིག་ག་ཅིག་རེད་ཞིག་ཏོ། དཔེ་སྙིང་རྗེ་མོ་འདུག་ད་དེ། འདི་སའིཛ་སྟོན་འོ་ར་ངས་འདི་དེ། སྟོན་རག་སྟོན་ཞིག་དེ། གཅིག་འདི་འདྲ་ཞིག་འདུག་ར། ཨ་ནི་མེ་ཏོག་པད་མ་ག་ཅིག་འདི་སའིཛ་ད་ཆུང་ཤོས་འདི་ར། ཆུང་ཤོས་འདི་ར། ར། ཆུང་ཤོས་འདི་བྱས། འདི་ཚོ་གཅིག་པ་ར། དེ་ད་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ་གཅིག་ནང་གི་ད་མཆོད་བཤམས་ཏིས་ཡག་པོ་འགྲོ་སྙིང་རྗེ་མོ་ཡོད་ན་ར། མཆོད་བཤམས་མོ་དེ་ཚོ་སྒྲིག་ཡ་བྱས། ཨ་ནི་ང་ཚོ་ལོ་གསར་དང་དེ་ཚོ་ག་དེ་ག་དེ་ན་སྒྲིག་དུས་ཙམ་པ་ལ་མཆོད་པ་སྒྲིག་ཡ་བྱས། དེ་ཚོ་སྙིང་རྗེ་མོ་འདུག་རེད། ཌའི་ནིང་ཊེ་བལ་ཀི་ལོ་བཤད་ན་ར་ཡང་སྐབས་དེ་དུ་བཞག་ས་ཡོད་རྒྱུ་བྱས་ར། དེ་ཚོ་ཡང་དམིགས་བསལ་ག་གི་ཡི་གེ་དེ་ན་ཡོད་མ་རེད། ད་ཡང་འདི་ག་བཀྲ་ཤིས་རྟགས་བརྒྱད་སྐྱིད་པོ་ཅིག་རེད་ད། ང་འདི་གོ་ཤ་ཤ་འདྲ་བོ་རེད། ད་རིང་ཤོས་འདི་རེད་ད། ད་དེ་དཔེ་རིང་པོ་འདི་ཕལ་ཆེར་ག་ཚོད་ཡོད་ན་མི་ཊར་1་ཡོད་ས་ར། མི་ཊར་1་དང་སེན་ཊི་མི་ཊར་40། ར། སའིཛ་ལོགས་ཀ་ལོགས་ཀ་འདུག་ར་འདི། འདི་ཡང་ཨ་འདྲས་འདྲ་བོ་ཞིག་འདི་ག་ཅིག་རི་མོ་དང་ཨ་འདྲས་འདྲ་བོ་ཞིག་འདུག་ད་འདི་དངོས་གནས་མཆོད་ཁང་དེ་ཚོ་ལ་དཔེ་ཡག་པོ་འདུག་ཨ་ནི་རི་མོ་གཅིག་ཨ་འདྲས་འདྲ་བོ་བྱས། ད་འདི་ག་ལ་ཚོན་དེ་གཅིག་ཡང་མེ་ཏོག་པད་མ་ཨ་འདྲས་འདྲ་བོ་ཡིན་རྒྱུ་བྱས་ར། འདྲ་མི་འདྲ་གསུམ་ཡོད་རེད། ཚོན་ཁྲ་འདྲ་མི་འདྲ་འདུག་ར་དེ། དེ་ཚོ་གསུམ་ཀ་ར་ཚོན་ཁྲ། གཅིག་དེ་ང་ཚོ་ད་ག་ལ་ཡོད་ད། ཨོ་རེན་ཇི་ལ་ཡོད་ད། ད་བོད་སྐད་ཐོག་ནས་ག་ལ་ཡོད་ད། དེ་གཅིག་བྱས་ར། ཨ་ནི་གཅིག་དམར་པོ་བྱས་ར། ཨ་ནི་གཅིག་སེར་པོ་བྱས་ར། དེ་བྱས། ཨ་ནི་དེ། དེ་ཚོ་གསར་པ་ལེན་རྒྱུ་རེད་ཟེར་ན་ད། དེ་ཚོ་ཡག་པོ་འདུག་དེ་ན་ད་སྙིང་རྗེ་མོ་འདུག་ཡག་པོ་འདུག་འདི་གཅིག་ལས་ཤིག་ར། ཨ་ནི་ད་དེ་ཚོ་གསར་པ་ལས་ཤིག་ད། དེ། ད་དེ་ཚོ་ནང་ལོགས་ལ་དེ་ཡང་གཅིག་ང་ཚོ་ཡི་གེ་འདྲ་བོ་དང་གཅིག་ཡང་སོ་སོ་གཅིག་ཅ་ལག་ཚ་རུ་ཚ་རུ་བླུགས་ཡོད་ན་ར། བླུགས་ར། ད་སྐད་ནི་བཞག་ས་རེད་ཤག་ར། འདི་གི་ནང་ལོགས་ལ་ཁ་འདྲ་མི་འདྲ་མང་པོ་ཅིག་སླེབས་ཡོད་ས་རེད་ད་དེ། ཡི་གེ་ཡི་གེ་ང་ཚོ་ཡི་གེ་ད་དེ་འདྲ་མི་འདྲ་འདྲ་མི་འདྲ་གསུམ་ཞིག་ཟེར། ད་དེ་ན་སྒོ་ན་དེ་ཚོ་ཡང་སི་ཊོག་ཡག་པོ་འདུག་ད་དེ་དོ། གཅིག་ཡང་རྣམ་པ་ཚོ་ཡང་ཕྱི་ལོགས་ནས་དགོས་ངེས་དེ་ན་ཡོད་ན་ཁོང་ཚོ་ཕྱི་ལོགས་བཏང་གོ་རེད་ད། གོ་བ་ལ་སྒོ་ཡོད་ལ་ནི་བཏང་གོ་རེད་ད། དེ་རྒྱ་གར་ནང་ལོགས་ཡིན་ན་རེད། རྒྱ་གར་ཕྱི་ལོགས་ལ་ཡིན་ན་རེད། གོ་ཡིན་ན་ད། དེ། ད་ཌི་ཛའིན་དེ་འདྲ་མི་འདྲ་འདུག་ད། དེ་ལ་དཔེ་སྙིང་རྗེ་མོ་འདུག་ཏིང་ཞལ་ད་དེ། དེ། འདྲ་མི་འདྲ་དེ་རིང་པོ་དཔེ་འདུག་དཔེ་ཡག་པོ་ཞིག་ད། ནང་མཆོད་ཁང་དང་དེ་ཚོ་ལ་བཞག་ས་ཅིག་ར། འདི་གཅིག་ནང་འགྲོ་དཔེ་མཐོང་སྟེ་བསྟན་ར་འདི་བསྟན་ད། དེ། འདི་ཡང་། འདི་དེ་ཚོ་ཡན་གཅིག་པ་འགྲོ་རེད་ཤག་ར། ཡིན་ན་ཀོ་ལི་ཊི་ཅིག་འདུག་ད་འདི་རེ་ཆ་ཁོ་རང་ག་རེད་ཤག་རེ་ཆ་ག་ལ་པར་རྒྱན་རྒྱུ་བྱེད་དོ། ད་དུ་བཙེམ་འདི་བྱས་ན་ང་ཚོ་སྤྲུལ་ཡ་ད་ཚོ་དཀའ་ལས་འདུག་འདི་གི་འདུག་ཨ་འདི་འགྲོ་ཅིག་བཟོས་ཤག་འདི་རེ་ཆ་ག་ལ་གཅིག་འདུག་ར། ང་ཚོ་དྲིལ་བུ་ད་ཚོ་བཞག་ས་གཅིག་སྟོན་ད། འོ་འདི་སྙིང་རྗེ་མོ་ཞིག་འགྲོ་ཅིག་ལས་སྐད་དེ། དེ་ཚོ་ནང་དེ་ཚོ་ལ་མང་ཆེ་ལ་སྒུག་འདུག་ད་འདི། ད་དེ་ཆུང་ཆུང་བྱས་ར། ད་དྲིལ་བུ་གཅིག་དང་འདབ་མ་རུས་གཅིག་མ་གཏོགས་གཞན་པ་གང་མེད་པ་ཡིན་ན་ར། ཨ་འདྲ་འགྲོ་བཞག་ས་བྱས་ར། ཨ་ནི་ད་དེ་ཏིས་འདི་ལས་ཆེ་ཡ་དགོས་ཀྱི་ཡོད་ན། རྒྱབ་ཕྱོགས་པ་ཆེ་ཡ་དགོས་ཀྱི་ཡོད་ན། ཡང་འདི་དཔེ་ཡག་པོ་ལས་ཤིག་དེ་དང་འདི་དཔེ་ཡག་པོ་འདུག་དེ་ཚོ་དེ་ང་ཚོ་གོས་ཆེན་དངོས་གནས་དེ་ཚོ་ག་ལ་ཡང་དྲིལ་བུ་དང་དེ་ཚོ་བཞག་ཕྱིར་ཡག་པོ་བསྡད་མ་བསྡད་འདྲ་བོ་བྱེད་ཀྱི་འདུག་དེ་ཚོ་ཡང་འདི་ཁ་ཐུག་ཁ་ཐུག་བྱས་ར་ཡག་པོ་འདྲ་ཞིག་འདུག་ད་དེ། འདི་ག་ལ་ཁག་གཉིས་གཉིས། ཆེ་ཆུང་གཉིས་སུ་འགྲོ་གི་འདུག་ད་ འདི་ཡག་པོ་འདུག་ར། ཨ་ནི་གཅིག་ད་ན་འདི་ཡག་པོ་ཞིག་ལས། དེ། ང་ཚོ་རྒྱ་ཅོ་ག་ལ་ཁེ་འདིར་ག་ལ་རེད། ཁེ་ཆབ་ར་ཆོས་སྐྱབས་ཨ་འདྲེ་རོ་ཞིག་དེ། འདི་སྙིང་རྗེ་མོ་ཅིག་ལས་ཤིག་དེ་དོ། འདི་གོས་ཆེན་གྱི་པར་གང་ལ་ཡིན་པ་བྱས་དོ། གོས་ཆེན་གྱི་རི་མོ་ཡིན་པ་བྱས། འདི་གོས་ཆེན་ཁོ་རང་ད་འདི་མི་འཇོ་བྱས་འདི་ག་ལ་པར་རྒྱན་འཇོ་ཡིན་པ་བྱས་དོ། འདི་ཚོ་དཔེ་གོ་དོ་གཅིག་གོང་པའི་ཨ་འདྲེ་ནམ་རྒྱུན་ང་ཚོ་གོས་ཆེན་གྱི་གོང་འདྲ་བོ་མི་འཇོ་བྱས་གོང་ཁེ་བོ་ཞིག་ར། ཨ་ནི་གཅིག་ཡར་མར་ཁེ་ན་ཁེ་བདེ་བོ་རྒྱུ་གོ་ཞིག་ར་མི་འཇོ་བྱས་དེ་ཚོ་ཡག་པོ་འདུག་ཨ་ནི་རི་མོ་དེ་ཚོ་སྙིང་རྗེ་མོ་དཔེ་དེ། འདི་ག་ལ་མེ་ཏོག་བྱས་ར། ཨ་ནི་ཐག་གང་ཚ་དེ་ནས་ཐག་ཆ་ཡོད་འཇོ་བྱས་ར་པིང་པིང་སུ་ཞིག་ཏོ། ཨ་ནི་གཅིག་ཏུ་སུ་ཅིག་འདུག་ར། དེ་འདི་ག་ལ་ཡང་གོས་ཆེན་དེ་ན་དེ། ད་ཚང་མ་ཚང་དེ་ཉིད་འགྲོ་བྱས་ར། འདི་གི་མཐའ་ལ་དམིགས་བསལ་གྱི་གར་དུ་ལ་འདི་དུང་དཀར་ཞིག་ཏོ། དེ་མཐའ་ཚང་མ་ཨ་འདྲེ་འགྲོ་ཞིག་ཤ་པིང་འཇུང་སུ་ཞིག་ཏོ་དེ། ཨ་འདྲེ་འགྲོ་ཅིག་ལས་ཤི་ད་དེ་འདྲ་ཅ་ལག་གསར་པ་རེད་འདུག་ད་དེ་ཚོ་ཡང་རྣམ་པ་ཚོ་དེ་འདྲ་དགོས་ཀྱི་ཡོད་ན་ཡང་ཚ་བོ་ཚ་བོ་རེད་འདུག་ད་དེ་ཚོ། ཨ་ནི་གཞན་པ་ད་དེ་འདྲས་རེད། ད་དེ་ལ་ད་ཡང་ཅིག་ཐང་ག་རོ་དགོས་ངེས་ཡོད་ན་ར། ཨ་ནི་ང་ཚོས་ཡང་ཅིག་རྟེན་འབྲེལ་འདྲ་བོ་ད་ད་ཅིག་དེ་ཚོ་ལ་ད་ཡང་ཕུལ་ཡ་འདྲ་བོ་ད་ཡང་སོ་སོ་ནང་དེ་འདྲ་ལ་ཕུལ་ཡ་འདྲ་བོ་ད་བཤམས་ཡ་འདྲ་བོ་དེ་འདྲ་ཡིན་ན་དགོས་ཡོད་ན་ར། ཡང་ཅིག་ཐང་ག་ཁ་མང་པོ་ཞིག་འདུག་ཨ་ནི་དེ་ལྕགས་ཐར་བྲལ་བྱས་ར། ཨ་ནི་ལྔ་བྱས། ཨ་ནི་དགོས་ཡོད་དེ་ཚོ་ད་ད་ཡོད་བྱས་ར། ཨ་ནི་ད་དེ་ཚོ་ད་ད་དེ་སྔོན་ལ་བརྙན་ཐུང་མང་པོ་མཐོང་ཚར། ད་ཚོ་གོས་ཆེན་ག་ཅིག་དེ་ཚོ་ཡང་དེ་ཚོ་དེ་སྔོན་ག་ཅིག་དེ་རྫོགས་པར་ད་ནི་དེ་ཚོ་གསར་པ་ལེན་རྒྱུ་རེད་ཤག་ད། དེ་ན་དེ་ཡང་ཅ་ལག་གསར་པ་ལེན་རྒྱུ་རེད་ཤག་ར། ཨ་ནི་ཡན་ཆད་ཕུལ་གི་དེ་ན་ང་ཚོ་ཁོ་དེ་དེ་ན་ད་དེ། འདི་སྔོན་མ་ཡིན་ན་ཁོ་ཚོ་ལ་འདི་མི་འདུག་ཡོད་མ་ར། ར། འདི་མི་འདུག་བཟོ་ལྟ་འདི་མི་འདུག་ཡོད་མ་ར། ད་དེ་དེ་འདྲ་བཟོ་ལྟ་འདི་གསར་པ་ལེན་ཤག་ད། འདི་ག་ལ་ཚོན་ཁྲ་དེ་འདྲ་ཁ་ཨ་འདྲ་འགྲོ་གི་འདུག་ཨ་ནི་འདི་ད་ང་ཚོ་ནང་ད་ཅིག་མགྲིན་པ་འདྲ་བོ་སླེབས་དུས་དང་ཨ་ནི་ཨ་འདྲ་འདྲ་བོ་བྱས་ན་ར་དེ་དེ་དཔེ་ཡག་པོ་འདུག་ཡང་དེ། དེ་ཚོ་འདི་ད་ང་ཚོ་ག་ལ་བོར་དེ་ཚོ་ལ་ཧ་ཡང་ག་ཅིག་ལ་བོར་ར་ག་ལ་བོར་ཨ་འདྲ་འདྲ་བོ་དེ་རེད་འཇིབ་ཆ་དང་སྙིང་རྗེ་མོ། ཨ་ནི་སྒོར་གཞས་འཁྲབ་དེ་གྱོན་ཡ་བྱས། ཨ་ནི་འུར་རྡོ་ཕྲ་མོ་བྱས། ད་དེ་ཚོ་ད་ནམ་རྒྱུན་ཡོད་དེ་ངེས་དེ་ཚོ་རེད། ད་ད་འདྲ་ཅ་ལག་ད་དེ་ན་ནས་གསར་པ་འདྲ་བོ་ཚར་ཚུར་མང་པོ་ལས་ལས་ཡོད། ད་དེ་ཚོ་ནི་ད་འདི་ང་ཚོ་ཧྥི་རིཇ་ག་ན་དེ་ཧྥི་རིཇ་ག་ན་ག་ཡ་དེ་དེ་ཚོ་ཡང་ངས་བྱས་ལ། དེ་ད་འདི། འདི་འདིར་ད་ང་ཚོ་དེ་ཐང་ག་འགྲོ་ད་ད་བྱང་ག་ལ་བསྐྱོན་ནས་བཞག་ཡ་ད། ཚེ་རིང་གྲུབ་པ་བྱས། འདི་ཕལ་ཆེར་ཡིན་བུ་ལྷ་ཁང་བྱས། ཨ་འདི་རོ་ཁ་མང་པོ་ཅིག་ལས། ཨ་ནི་འདི་པོ་ཏ་ལ་ག་བྱས་ད། པོ་ཏ་ལ་པར་ཆེན་པོ་ཅིག་ཡོད་ར་ཚོ་མོ། པོ་ཏ་ལ་པར་ཆེན་པོ་ཅིག་ཡོད་ཅིག་ལ། ར་ཡ། ནི་ཨོ། ད་ལྟ་ཨ་འདྲི་འགྲོ་གོ་དོ། ཨ་འདྲི་འགྲོ་གོ་ཟོན་ཇོ་ག་ལ་དོ། པོ་ཏ་ལ་པར་ཡ་ཡི་ཆེན་པོ་ཅིག་ཡོད། དེ་ནི་མི་ཊར་ག་ཚད་རེད་དེ། མི་ཊར་3་འདུག་རིང་ཐུང་མི་ཊར་3། ཞེང་ཁ་ག་ཚད་རེད། ར་ཨ་ཚོ་མོ། འདི་མཚོ་མོ་བསྟན་ཞིག་དེ་ད། འདི་ཡ་ཡི་ཡག་པོ་ནང་ཆེན་པོ་དེ་ན་ནང་གསར་པ་དེ་ན་ཡིན་ན་ར། ནང་ལ་བྱང་ལ་བྱང་སྟོང་པ་ཡོད་ན་ར་ཡ་ཡི་ཡག་པོ་འདུག་དེ་དངོས་གནས་ཁོ་རང་དཔེ་སྙིང་རྗེ་མོ་འདུག་གི་དེ། དེ་ཨ་མ་ཀེ་ཨ་འདི་ཆེན་པོ་ཞིག་འདུག་གི་དེ། འདི་ག་ནས་རི་མོ་དེ་ཚོ་གཙང་མ་གཙང་མ་བྱས་ར། དེ་སྙིང་རྗེ་ར་དེ། དཔེ་སྙིང་རྗེ་མོ་ཞིག་ད། འདི་ཡག་པོ་འདུག་གི་དེ། འདི་ཕལ་ཆེར་མི་ཊར་1་དང་ཕྱེད་ཀ། 1་དང་ཕྱེད་ཀ་འགྲོ་ཡིན་ཟེར་ར། འདི་རིང་ཐུང་དང་མི་ཊར་3་རེད། འདི་ཀོ། རིང་ཐུང་མི་ཊར་3་རེད་ཤག་འདི། རིང་ཐུང་མི་ཊར་3་རེད་ཤག་ར། འདི་ནི་མ་དེ་མཐོ་ཚད་བརྗོད་ར། མཐོ་ཚད་དེ་ད་མི་ཊར་1་དང་ཕྱེད་ཀ། ཨོ། 1་དང་ཕྱེད་ཀ་ད་འདུག 1་དང་ཕྱེད་ཀ་ཡིན་ཟེར། འདི་ཕོ་བྲང་པོ་ཏ་ལ་གང་ན་དེ་བོད་ཀྱི་རྒྱལ་དར་བཙུགས་བཞག་བྱས། འདི་འགྲོ་རེད་ད། ཨ་ནི་འདི། འདི་ཡང་སྙིང་རྗེ་མོ་འདུག་ད་འདི། རྔོན་པ་ར། རྔོན་པ་ཅིག་འབག་དེ། ད་ཤོག་པ་འཁྲབ་དུས་ཙམ་པ་ལ་གྱོན་ཡོད་དེ་ད། འབག་དེ་ད། ད་འདི་ད་དངོས་གནས་ཁོ་རང་ང་ད་གཞིས་ཆགས་འདི་དཔེ་གལ་ཆེན་པོ་མཐོང་སོང་གི་དེ་རྔ་དེ་ད། ང་ཚོ་ནི་རྔ་ཚོ་མང་ཆེ་ད། འདི་ག་ཅིག་འདི་ག་ལ་བཞག་གི་རླུང་རྩི་པུ་རི་སྒང་ལ་བཞག་གི་ཡོད་ར། ནམ་རྒྱུན་ནང་ཞབས་བརྟན་དུ་སི་ད། ད་འདི་ལ་དེ་བཞག་ས་ད་ཆ་ཚང་ཞིག་འདུག་འདི་ད་སྙིང་རྗེ་མོ་འདུག་ད་དེ། འདི་ཐང་ག་དུ་སུ་ཡིན་ན་ད་འདྲ་མི་འདྲ་དུ་ས་དེ་ལ་ཐང་ག་ད། འདི་ག་རེ་བུ་ལུ་བུ་དྷ། བྱས། འདི་ད་འདི་རྩམ་པ་དེ་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ད་གལ་ཏེ། ང་འདི་སྔོན་མང་པོ་ཟ་ནས་བསྟན། ཟ་མྱོང་ཡོད་འདི་ད། རྩམ་པ་འཇམ་པོ་ཁ་ལ་ཡ་ཡིན་འཇམ་པོ། ཁ་ཤས་རྩམ་པ་འཇམ་པོ་དེ་ན་དགའ་བོ་དཔེ་ད། འོ་འདི་ཁ་ལ་འཇམ་པོ་འདུག་ད། ད་ཡིན་ན་ད་མི་སོ་སོ་སོ་ཡང་བྲོ་བ་ལེན་སྟངས་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་རོགས་རེ་ཞིག་ད་དེ་འདྲ་ཅ་ལག་གསར་པ་ནང་ལ་ད། ཡ་ད་དེ། འདི་ཡོད་ཡག་པོ་འདུག་ད་ཡང་གཅིག་འདུག་སྟེ། གློག་གི་དེ་ན་ང་ཚོ་ཆུ་བསྐོལ་ཡོད་ཅིག་འདུག་དེ་ཕལ་ཆེར་ག་ཚོད་ལི་ཊར་ག་ཚོད་ན་ལས་ཆུང་པོ་ཞིག་འདུག་ག་དེ། ཨ་ཙོང་འདི་ལི་ཊར་ག་ཚོད་རེད། ཨ་མ་ཡ་ཡི་ཆུང་པོ་འདུག་ག་དེ་ད། དཔེ་ཡག་པོ་ཞིག་འདུག་ག་དེ། ཡང་ཁ་ཤས་སྙིང་རྗེ་མོ་འདྲ་དགོས་ཀྱི་ཡོད་ན་ར་ཡང་ཤེལ་སྒོ་བ་ཞིག་ད་ཡང་དེ། བདག་པོ་ཡག་པོ་རྒྱག་ཐུབ་ཀྱི་ཡོད་ན། ད་འདི་འདྲ་བོ་ད་མང་པོ་ད་ལན་འདི་ལ་འདི་འདྲ་བོ་རིགས་ད་གསར་པ་མང་པོ་དཔེ་ལེ་ཤ། ཨ་ནི་ཚིག་ཏུ་གསར་པ་བྱས་ཨ་ནི་དེ་ག་ལ་ཅིག་བཟོ་ལྟ་དུ་བཟོ་ཡིན་ན་ཅིག་གསར་པ་གསར་པ་མང་པོ་ལེ་ཤ་ད། ཨ་ནི་གཞན་པ་ཨ་འདྲའི་འདྲ་བོ་རེད་ཤག་བྱས་ད་དེ། ཡ་ད་དེ། འདི་འདྲ་བོ་རེད་ད་དེ་ཆ་ཁེབས་ད་ད་འདྲ་དེ་ཚོ་ལ་ད་གལ་ཆེ་ཤོས་ཆ་ཁེབས་ད་དེ། ཆ་ཁེབས་ག་ཚོད་དགོས་ཀྱི་འདུག་གཞན་པ་ད་དེ་འདྲའི་འདྲ་བོ་རེད། ད་དེ། ཡང་བཀྲ་ཤིས་རྟགས་བརྒྱད་ག་ཅིག་དེ་འདྲའི་དགོས་ན་ཡང་དེ་ཨ་འདྲའི་འདྲ་བོ་ཅིག་ཁག་ཅིག་འདུག་ཡང་དེ་ལ་ད། བཀྲ་ཤིས་རྟགས་བརྒྱད་ག་ཅིག་ཧེ་མ་འདི་རེད་ཤག་ད་ཚོང་པའི་གཉིས་ཀ་ནི་ད་བི་ཛི་རེད་ཤག་ད་དེ་རིང་བྲེལ་བ་འཚུབ་འཚུབ་རེད་ཤག་རེས་གཟའ་ཉི་མ་ལ་དེ་ཉིན་གུང་ཁ་ལག་ཟ་ཡ་རག་མ་སོང་ལ། ལ་ཡིན་པ་ཡང་། དེ་རིང་འབུམ་6་ཙམ་གི་ད་བཙོང་ཡོད་རེད་ངས་རྒྱ་རེད། ཡ་ད་དེ་གནམ་གཤིས་དཔེ་སྐྱིད་པོ་འདུག་ར། ད་ལྟ་ནི་དེ་བཞིན་ལ་གཞིས་ཆགས་ལ་ཆར་པ་རྒྱག་མ་ཐུབ་ནི་འདུག་དཔེ་དཀའ་ངལ་འདུག་ཆར་པ་ཅིག་རྒྱག་ཡ་དེ་ཐབས་ཤེས་བྱེད་ཀྱི་འདུག་ར་ཁོ་རང་ཐབས་ཤེས་འདུག་ཡིན་ན་ཆར་པ་འདི་སླེབས་ཐུབ་མི་འདུག་ད་ནི་ད་རྒྱུན་རིང་པོ་རྒྱག་བསྡད་ཀྱི་རེད་འདི་རྒྱག་ཐུབ་མི་འདུག་ད་ནི་འདུག་དེ་རིང་ཏིས་ཡག་པོ་འདྲ་རྒྱག་དེ་རིང་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་འདྲ་རྒྱག་ཡོད་ན། ཆུ་ཚོད་ཕྱེད་ཀ་སྐར་མ་20་ཙམ་འདྲ་ཅིག་རྒྱག་སོང་ཨ་ནི་གཞན་ཡང་ཆར་པ་ཆད་ཚར་ཞིག་ད། དེ་ནི་གནམ་གཤིས་ཨེ་འདྲ་ཐང་དེ་ཞིག་ད། འདི། ངའི་སྐྱེས་ཕི་ལ་ད་ལྟ་དེ་ཚོ་ལ་མི་ཏིས་ཅིག་འདི་ཤི་ད། ཡ་ད་འདི་འགྲོ་རེད་ད། བི་ཛི་རེད་ཁོ་རང་གཉིས་བཟོས་བཟོས་པ་དེ། ཁོ་བི་ཛི་རེད་བྱས། ཡ་ད་དེ་ཆང་ཚང་བཅོས་ད་ད་དེ་ད་ཁོང་ཚོ་གཉིས་དེ་བཟོས་དེ་ད་དེ། ད་དེ་ང་དེ་དེ་བྱས་ད་དེ་ཆང་ཚང་བཅོས་རེད་ཕ་ཏྲ་ཕ་ཏྲ་ད། ད་དེ་གང་ལྟར་རྫོགས་ས་ཞིག་སྐབས་དང་ཚང་མ་ཞིག་རྫོགས་འདུག་དེ་དེ་འདྲ། ད་དེ་ཚོ་བཅོས་དེ་འདྲ། तो स्पाइसी मतलब दिमाग खा लिया? क्यों? ज्यादा कस्टमर आ गए? पता नहीं क्या हो गया। दिमाग पूरा खा लिया है इन्हें से। ད་དེ་དེ་ནང་པི་ཛ་བཟོས་དེ་ད། ཡ་ཨ་ཨ་ཨོ། ཡ་ད་གིན་དེ་དག་པ་གཅིག་བཀྲུས་ཟིན་པ་ད་ཡང་མགོ་ནས་ལས་ཏེ། ད་དེ་ཆང་ས་བཀྲུས་ཡོད་ཡིན་གྱི་ཁོ་གཉིས་དེ། ཀོན་ཊི་ནིའུ་སར་བིས་བཟོས་དེ་ཡོད་ད། ད་ང་དེ་ངའི་ལས་ཀ་དེར་ད་ཡང་གཟའ་སྤེན་པ་ཉི་མ་བྱས་མི་མང་པོ་ཡོད་དེ། ང་དེ་བཀྲུ་ཡ་ལས་ཀ་རེད་ཁོང་ཚོ་བཟོས་ལས་ཀ་རེད་ད། ཡ་ད་དེ་ཚར་སོང་། ད་དེ་རིང་འདི་ནས་འགྲོ་ཚར་གསུམ་རེ་བཞི་རེ་ཅིག་བཀྲུས་ཡིན་གྱི་དེ་རིང་དོ། འདི་དགོང་དག་རེད་ད། ད་དེ་ན་ད་དེ་ལཱ་སི་ཊི་ཨོར་ཌར་རེད་ད་དེ་དོ། ཀློ་སི་ལན་དེ་རྒྱབ་ཚར་རེད་མ་རེད། ད་དེ་ལཱ་སི་ཊི་ཨོར་ཌར་རེད་ད།